བརྒྱད་པ་དགུ་པ་10་པ་གི་ཨ་ནི་སློབ་ཕྲུག་ནང་ལ་བསྡད་མཁན་ཡོད་ར་མང་པོ་ཅིག་ཁྱེད་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་འདི་ང་ཁྱེད་རང་ཚོ་གི་འཛིན་གྲོགས་དེ་སླེབས་ཡོད་རེད། ཨ་ནི་སྐལ་བཟང་བྱས། སྐལ་བཟང་ཁྱེད་རང་ཚོ་ཀ་ལཱས་མེཊ་ཀ་ལཱས་9་ར། ཨ་ནི་མཉམ་པོ་ལ་ཨ་ནི་ང་ཚོ་གི་རི་སོར་སི་པར་སན་ཨ་རྒན་གྱི་ཨ་ནི་ཡོད་ན་མེད་ན་ལས་བྱ་རྩེ་པོ་རྩེ་ཨམ་ཆི་ཨ་ནི་སློབ་ཕྲུག་ལོ་རིམ་གསུམ་པ་ཨ་ནི་བསྟན་འཛིན་རྒྱལ་ལ་ང་ཚོ་སྐད་ག་རེ་རེད། རི་ཀུ་ཨེ་སི་ཊི་བྱེད་བྱས་ནས་སྐད་བཏང་ཡོད་རེད། ག་ཅི་ན་ན་ཨ་ནི་བསྟན་འཛིན་ང་དང་ཨམ་ཆི་སྦྱང་བཞིན་པ་ཡིན་ཙང་ཨ་ནི་ང་ཚོ་ད་ཨམ་ཆི་ཞིག་བྱེད་སྙིང་བྲོ་བ་རེ་བྱས་ན་ད་ལྟ་ང་ཚོ་ཁྱོན་ཚང་མ་ཨ་ནི་ཕྲུ་གུ་ཆུང་ཆུང་ཡང་ཉར་ར། ཆུང་ཆུང་in the sense ད་སློབ་གྲྭ་ནང་ལོགས་ནི་རྒན་པ་བྱས་ཡིན་ན་ཡང་ད་འཛམ་བུ་གླིང་ནང་ལོགས་ལ་ཁྱེད་རང་ཚོ་ནི་ཆུང་བ་བརྩི་གི་ཡོད་ཙང་ཨ་ནི་ཁྱེད་ཚོ་ད་ང་ཨམ་ཆི་བྱེད་སྙིང་འདོད་ཨ་བྱེད་སྙིང་འདོད་ཀྱི་འདུག་བསམ་ཡས་ཀྱི་ཕྲུ་གུ་ཁ་ཤས་སེམས་པ་ནང་ལ་ཡང་ཨ་ནི་ཡིན་ན་ཡང་ཁ་ནས་མ་ལབ་པ་བྱས་ཏེ་ང་ཨམ་ཆི་ཡིན་ན་ཡང་ཁོ་ཚོ་ཕྱག་ལས་རྒྱག་གི་རེད་ལབ་ཡ་ཨེ་འདྲ་འགྲོ་ཡོང་གི་ར། ཨ་ནི་ཁྱོད་ཚོ་ཚང་མ་ལ་ད་གལ་སྲིད་ཨམ་ཆི་བྱེད་སྙིང་བྲོ་བ་འདྲ་བྱས་ན་ཨ་ནི་ཨམ་ཆི་བྱེད་ད་ཨམ་ཆི་བྱེད་ཡ་ལ་དང་པོ་ལ་ཨམ་ཆི་སློབ་སྦྱོང་བྱེད་དགོས་ར། ཨ་ནི་ཨམ་ཆི་སློབ་སྦྱོང་བྱེད་ཡ་གི་གོ་སྐབས་དེ་ག་འདྲས་བྱས་ནས་ད་སོ་སོ་སོ་ལ་ལེན་དགོས་འདུག་ལབ་ཡ་གི་ཨ་ནི་ཚོར་བ་ཞིག་སླེབས་ཀྱི་ར། འོ་དེ་ཚོར་བ་དེ་ཨ་ནི་ང་ཚོ་ད་ལྟ་ག་ལབ་རེད། ད་གོ་སྐབས་དེ་ག་འདྲས་བྱས་ནས་འཚོལ་དགོས་འདུག་ལབ་ཡ་ཅང་འོ་དེ་ད་ལྟ་བསྟན་འཛིན་ད་ལྟ་ཉེ་ཆར་ད་པོ་རོ་སེ་སི་དེ་འགྲོ་བྱས་ནས་ཨེཌ་མི་ཤན་ལེན་ཨ་ནི་ད་ལྟ་སློབ་སྦྱོང་བྱེད་བཞིན་པ་ཡིན་ཙང་ཨ་ནི་ཁོ་རང་ལ་ཤེར་བྱེད་རོགས་བྱེད་དང་ལབ་ར། My aim is to become a medicinal doctor. So, Angela, can you please tell me what qualification and education would I need for becoming an Amchi? ད་ཨམ་ཆི་ལབ་དུས་ཡོད་ད། ད་དང་པོ་ད་ཡོད་ཨམ་ཆི་དང་པོ་འདི་གོ་བ་ཙམ་གྱིས་ཡོད་དེ་ང་ཡོད་དགའ་བ་སྐྱེས་སོང་། དེ་ན་ན་དེང་སང་ཕྲུ་གུ་ཡོད་དཀོན་པོར་ད་ཨམ་ཆི་བྱས་ཡིན་འགྲོ་ད། ང་ཚོ་ཁོར་ཡུག་མང་ཆེ་འགྲོ་ད་འདིར་ད་ཁ་བྱས་ཡིན་ན་དམག་མི་བྱས་ཡིན་འགྲོ་ད་ཨེ་འདྲ་འགྲོ་རེད་ད། ད་ཨམ་ཆི་བྱས་ཡིན་ལབ་པ་ཙམ་གྱིས་ད་ཅིག་ཡོད་ར། ང་རང་འདི་ལའིན་ལ་འགྲོ་བསྡད་དུས་ཨ་ནི་ད་ཚོར་བ་ཞིག་ཡོད་ར། དེ་འདྲའི་ཤོག་ད་ལབ་དུས་ཡིན་ད་ཡིན་ལབ་ནས་ཚོར་བ་ཞིག་སླེབས་ཡོད་ཞིག་ང་རང་ལས་འགན་ཡིན་བསམ་ཡས་འགྲོ་ཞིག་འོ་དེ་སླེབས་སོང་ར། ད་ཨམ་ཆི་བྱས་ལ་ཀོ་ལི་ཕི་ཀེ་ཤན་ག་རེ་དགོས་རེད་འགྲོ་ཞིག་ལབ་ན་ད་ཡོད། ད་ཨམ་ཆི་བྱས་ལ་དམིགས་བསལ་ཀོ་ལི་ཕི་ཀེ་ཤན་ད་ང་འགྲོ་ཡིན་ན་བོད་ལུགས་ཨམ་ཆི་རུ་བྱེད་ག་འགྲོ་ར་ཡོད། བོད་ལུགས་ཨམ་ཆི་བྱས་ཡིན་ན་ད་འཛུལ་ས་ཞོར་དང་པོ་ཁྱོད་ཨིན་སི་ཊི་ཊུ་ཤན་ཅིག་འཛུལ་དགོས་རེད། འཛུལ་ས་རྒྱག་རྩིས་ཡོད་ད། ད་ང་འགྲོ་ཡིན་ན་སྨན་རྩིས་ཁང་ལ་འཛུལ་རེད། ད་འཛུལ་ས་ཡོད་རེད་མང་པོ་ཡོད། སྨན་རྩིས་ཁང་ཡོད་རེད། ཝ་ར་ཎ་སི་ཡོད་རེད། ལྕགས་པོ་རི་ཡོད་རེད། ད་ད་ལྟ་ལ་དྭགས་ལ་གསོ་བ་རིག་པ་ཅིག་ཡོད་རེད། ཨ་ནི་ད་འོ་དེ་འགྲོ་མང་པོ་ཡོད་ད་འཛུལ་ས། ད་གཙོ་བོ་ག་རེ་ཨམ་ཆི་བྱས་ལ་འདི་ད་དེབ་ཅིག་སྦྱང་འོང་ད། དེབ་མཐུག་པོ་འདི་ག་ཞིག་ཡོད་ད། རྒྱུད་བཞི་ལས་ཞུ་དེབ་ཅིག་ད་སོ་ད་བོད་ལུགས་ད་ང་བོད་ལུགས་ང་སྦྱངས་ཡོད་དུས་ད་བོད་ལུགས་ཀྱི་ཨམ་ཆི་བྱས་ལ་དེབ་རྒྱུད་བཞི་ལས་དེབ་ཡོད། ད་འོ་འདི་སྦྱངས་ཡིན་ཙང་ད་འོ་འདི་ད་ཨམ་ཆི་ད་གར་མོ་གར་སྦྱངས་ནས་ད་དེབ་འདིར་ད་འོ་འདིར་སི་ལི་བ་སི་ཡོད་ར་ཡ། ད་འོ་འདི་རེད་ཡོད། ད་ཀོ་ལི་ཕི་ཀེ་ཤན་གྱི་དམིགས་བསལ་ནི་དགོས་མ་རེད། ཁྱོད་འཛིན་གྲྭ་12་ཐོན་ན་ཚར་རེད། ཁྱོད་ད་ཁྱོད་ལ་ཀོ་ལི་ཕི་ཀེ་ཤན་འདི་ཞུ་ཞུ་གལ་ཆེན་མ་རེད་ཡོད། ཨམ་ཆི་འཛུལ་ཡ་ལ་ག་རེ་དགོས་ལབ་ན་སོ་སོ་བོད་ཡིག་བེ་སིག་ཡག་པོ་དགོས་རེད། བོད་ཡིག་གཅིག་ཡོད་ར། ད་རྨང་གཞི་ནི་འཛིན་གྲྭ་ཁྱོད་ཚོ་འཛིན་གྲྭ་9་པ་ར། འཛིན་གྲྭ་9་པ་ནི་ད་བོད་ཡིག་གཅིག་ཡོད་ར། བོད་ཡིག་གི་ཞིག་བེ་སིག་ཅིག་དང་། རྟགས་འཇུག་རེད། ཨ་ནི་སུམ་ཅུ་པ་དེ་ཚོ་ང་ཚོ་ཁྲག་ཁྲག་ཡོད་ཡག་པོ་བཟོས་ད་དེ་ཚོ་ཡོད། ཨ་ནི་བོད་ཡིག་དེབ་མང་པོ་ཀློག་གཙོ་བོ་ད་འཛིན་གྲྭ་9་པ་9་པ་ཡིན་དུས་ད་འཛིན་གྲྭ་9་པ་དང་10་པ་ཞིག་དང་། ད་ང་ཚོ་འདི་ལའིཕ་ནས་འགྲོ་ཚར་ར་ཡོད། འཛིན་གྲྭ་9་པ་དང་10་པ། ད་ང་རང་འགྱོད་པ་ཆེ་ཤོས་ག་རེ་སྐྱེས་ལབ་ན་ང་འཛིན་གྲྭ་9་པ་10་པ་འདུག 11 12 9་པ་10་པ་སྐྱེས་པ། 11 12་ལ་སི་རི་ཡས་སྦྱང་ཡོད་མ་ཕྲུ་གུ་མང་ཆེ་འགྲོ་རེད། ད་འགྲོ་སྟངས་འགྲོ་རེད་ཡ། ད་འོ་འདི་ག་རེ་ལབ་ན་9་པ་10་པ 11་ཡིན་ནའི་འགྲིག་ཤག 9་པ་10་པ་ཚང་མ་སོ་སོ་ལེང་གུ་ཨེཇ་ཡར་རྒྱས་བཏང་ཡ་བྱོས། བོད་ཡིག་གཅིག་པོ་འགྲིག་གི་མ་རེད། ཨམ་ཆི་བྱས་ལ་ད་དེང་སང་ཨམ་ཆི་ལ་སྔོན་མ་རུ་ཡིན་ད་བོད་ཡིག་གཅིག་པོ་འགྲིག་གི་རེད་ད། ད་ཨིན་ཇི་ཡོད་གལ་ཆེན་པོ་རེད་ད། དེང་སང་བོད་ལུགས་ཨམ་ཆི་བྱས་ལ་ཡོད། ག་ཡིན་ན་ད་གསོ་བ་རིག་པ་འདི་བོད་པ་གཅིག་པོ་ལབ་བསྡད་མ་རེད་ཡ། ད་གསོ་བ་རིག་པ་འདི་རྦད་ཁོ་ར་ཕྱི་རྒྱལ་གང་ཟག་འདི་འདི་གཅིག་པོ་རེད་ད། ད་དམིགས་བསལ་གྱིས་ད་ཕྱི་རྒྱལ་ཚོ་དོ་སྣང་ཡོད་ཆེན་ཤུགས་ཆེན་པོ་སླེབས་ཡོད་རེད་དེང་སང་ཡོད། ཨ་ནི་ལྷག་པར་དུ་རྒྱ་གར་ཡི་ཞེ་པོ་འདི་བྱེད་དགོས་ད། ང་ཚོ་གསོ་བ་རིག་པ་ཞིག་ད་གཅིག་ཡོད་ར་སྟོན་མཁན་འགྲོ་ཡ། མང་ཆེ་ད་བོད་པ་ནང་ད་ཡོད་ར། དེ་རྒན་གོག་འགྲོ་མང་ཆེ་རྒན་གོག་འགྲོ་དེ་གཞོན་གཞོན་ཚོ་ཞེ་དྲག་སྟོན་མེད་ར། ད་མེན་མང་ཆེ་འགྲོ་རྒྱ་གར་རེད། ཨ་ནི་རྒྱ་གར་ལ་ཨིན་ཊ་རེག་བྱེད་ད་ཁྱོད་ཨིན་ཕོར་མེ་ཤན་འདི་ལབ་འོ་དུས་ཁྱོད་མེན་ད་འདི་ག་རེ་ཨིན་ཇི་འདི་ཤེས་དགོས་ར། ད་འོ་འདི་ད་ལེང་གུ་ཨེཇ་འདི་ཀོ་ལི་ཕི་ཀེ་ཤན་ལབ་ན་ངས་ཡོད་ལེང་གུ་ཨེཇ་འདི་བཞག་ན་ད་མ་འགྲིག་པ་མི་འདུག་བསམ་གྱི་འདུག་ཨམ་ཆི་ལགས། ང་ཨམ་ཆི་ཆགས་ཡ་ལ་དཀའ་ངལ་ག་རེ་ག་རེ་འཕྲད་ཡོད། ཨམ་ཆི་ཆགས་ཡ་ལ་ཡོད་དཀའ་ངལ་ག་རེ་ག་རེ་འཕྲད་ལབ་ན་ད། ད་འདི་སོ་སོ་དཀའ་ངལ་ལབ་ཡ་དེ་ཡང་འདི་འཕྲད་རེད་ལབ་དེ་ད་ལབ་ཐུབ་ཡོད་མ་རེད། ཡིན་ནའི་ད་དཀའ་ངལ་མང་པོ་འཕྲད་རེད། དྲང་པོ་བཤད་ན་ད་སོ་སོ་ག་རེ་ལབ་པ་ད་སོ་སོ་སྔོན་ཆུང་ཆུང་ནས་ད་ཨམ་ཆི་བྱས་ཨམ་ཆི་བྱས་ཨམ་ཆི་ད་ཨམ་ཆི་གི་དམིགས་ཡུལ་ཡོད་རྒྱུ་ཅིག་ཡིན་ན་རེད་ད། བེད་ཁོ་ར་ད་ཨེམ་ཆི་ལའིན་ག་འགྲོ་ཡ་ཡིན་བསམ་སྟེ་འགྲོ་བསྡད་མཁན་ཞིག་ཡོད་ན་ད་ཡོད། ད་གལ་སྲིད་སོ་སོ་ཡང་ད་བོད་ལུགས་བྱས་ཤིག་ད་གཏེར་ད་སྦྱང་ཡ་ད་ཡོད་མང་པོ་རེད། ད་སོ་སོ་ཡང་སྦྱང་ས་ཡག་པོ་ཞིག་ད་དགོས་ར་ཡ། སུ་ཡིན་ནའི་ད་སྦྱང་ས་ཡག་ཤོས་དེ་ལ་འཛུལ་ར་ཡ། འོ་དེ་འཛུལ་ཡ་དེ་ལ་ཡང་དེ་བསོད་བདེ་བསོད་ནམས་ཡོད་དགོས་ཡོད་རོགས་ཞིག་ཡོད་ད། ཁ་ན་ནི་ངས་ད་ང་ཨེགས་པི་རི་ཡན་སི་མཐོང་ར་ཡ། དེ་ངའི་རོགས་པ་ཞིག་ཡོད་ད། འཛིན་གྲྭ་ས་11་12་ད་ང་ད་འཛིན་གྲྭ་11་ཐུག་ཡོད་ར་ཡོད། 11་12་གང་ཟག་ཨེམ་ཆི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 ་ལ་དེ་ཁོ་རང་ཁོ་རང་པཱ་ལགས་ཨེམ་ཆི་ད། ཨ་ནི་ད་ཁོ་སྨན་རྩིས་ཁང་ཡིག་ཚད་བཏང་རེད། བོད་ཡིག་ཡག་པོ་ངག་ཐོག་བཅུག་གོ་ཅིག་ནི་དཔེ་ཡག་པོ་ཡོད་རེད་ཡ། ད་བསོད་བདེ་བསོད་ནམས་མེད་རྒྱུ་རོ་ཞིག་ནི་ད་མ་ཚུད་རོ་བྱས་བྱས་མ་ཚུད་ན། ད་ཨིན་སི་ཊི་ཊུ་ཤན་གཞན་པ་ལ་ཚུད་ཡོད་ད་གི་ལྷོད་ལྷོད་ཚུད་ཡོད། ཁ་ན་ཨིན་སི་ཊི་ཊུ་ཤན་ཡག་པོ་དགོས་ར་ཡོད་ད། སི་ཊན་ཌར་ཡག་པོ་ཅིག་ཚུད་ཡ་ཡོད་ཅིག་ལ་ད་སི་ཊི་ཉུང་ཉུང་ཡོད་རེད། འཚང་ཁ་རྒྱག་མཁན་མང་པོ་ཡོད་རེད། ནི་ད་དཔེ་བ་མེད་ད་མེད་ན་ད་ལོ་འདི་ལ་མ་ཚུད་ན་ནེག་སི་ཡར་ཡོད་མ་རེད། ད་ལོ་གསུམ་བཞི་དགུ་ཁྱེར་བྱས་ཡོད། འོ་འདི་དཀའ་ངལ་ཆེན་པོ་ཅིག་འགྲོ་རེད་བསམ་གི་འདུག་ཡ། ད་དཀའ་ངལ་ད་ཚུད་ཚར་ན་ད་དཀའ་ངལ་ཡོད་མང་པོ་རེད། ག་ལབ་ན་མེན་ག་རེ་ད་འདི་དགོས་རེད་ད། ག་ལབ་རེད་ད། དུས་རྒྱུན་དུ་སྦྱང་ཡ་ཞིག་ད་ཡོད། ཡོད་ཡག་པོ་དགོས་རེད་ད། འོ་འདི་ཡོད། ད་བུ་མོ་ཡིན་ད་དཔེ་ཡག་པོ་འགྲོ་ཡོད་རེད། ནམ་རྒྱུན་ནས་ཡོད། ད་བུ་ཡིན་ན་ད་ཏིས་ཁག་པོ་ཡོད། ག་ལབ་ན་རྩེད་མོ་རྩེ་ཡ་འགྲོ་ད་ད་མང་པོ་ཡོད་རེད། ཏིས་བུ་ཡིན་ན་སྣང་བ་ཡང་ཡང་དགའ་བོ་འགྲོ་ད་ཡོད། ད་འོ་འདི་ད་དཀའ་ངལ་གཅིག་འོ་འདི་རེད་ད། ད་གཉིས་པ་ག་ལབ་ན་ངག་རྒྱུགས། བོད་ལུགས་ཨེམ་ཆི་བྱས་ལ་ངག་རྒྱུགས་ཡོད་ཡོད་གལ་ཆེན་པོ་རེད། ངག་རྒྱུགས་ཡོད་ཡོད། ངག་རྒྱུགས་ད་བེད། ངག་རྒྱུགས་རེད་ལ་འདི་བར་དུ་སྨན་རྩིས་ཁང་སྦྱང་ལ་ན་ངག་རྒྱུགས་རེད་ད། ངག་རྒྱུགས་ཡག་པོ་འཇུ་ཐུབ་ཡོད་ན་ཁྱོད་སེམས་ཁྲལ་ཡོད་མ། ཨེམ་ཆི་ཡག་པོ་བྱས་རེད་དེ། ད་ཨེམ་ཆི་ཡང་ངག་རྒྱུགས་འཇུ་ཐུབ་པ་ཙམ་གྱིས་ཨེམ་ཆི་ཡག་པོ་བྱས་ཡོད་ལ་ད་ཁྱད་པར་ད་ཡོད་མ་རེད་ད། བརྒྱ་ཆ་ཡག་པོ་ལེན་གྱི་རེད། ཡིན་ནའི་ད་ཨེ་ཀ་ཌེ་མིག་འདི་ལ་ཡག་པོ་ལེན་གྱི་རེད། ཡང་ཚར་ན་ད་ངག་རྒྱུགས་དེ་ཡོད་མ་རེད། འོ་འདི་རོ་ཞིག་རེད་ད། སོ་སོ་ཨེམ་ཆི་བྱས་ལ་ཨེན་ཊྲེན་སི་ཡོད་ཡོད་ཤེས་པོ་ད། ད་དེ་དེར་ད་ཊར་ནིང་པོ་ཡིན་ཊི་འོ་དེ་ར། ད་ང་རོ་ཡིན་ན་ད་ཡོད་ད། ཨེམ་ཆི་སྔོན་མ་ནས་ཨེམ་ཆི་བྱེད་ད་བྱེད་དགོས་བསམ་ལ་ཨེ་འདྲ་ཆུང་ཆུང་ཡིན་ད། དེ་འགྲོ་ཡོད་མ་རེད་ད། ཡིན་ནའི་ད་བསོད་བདེ་བསོད་ནམས་ཀྱིས་ད་12་ཐོན་གཅིག་འགྲོ་དགོས་ད་ཡོད་ད། འོ་འགྲོ་བཞིན་ད་ཆགས་རྒྱུ་རོ་རེད་ཡོད། ཡིན་ནའི་ཨེན་ཊྲེན་སི་དེ་ད་ཡོད་གལ་ཆེན་པོ་རེད། ག་ཡིན་ན་སྔོན་མ། ད་སྔོན་མ་ང་ཚོ་དུས་ཚོད་ཡོད་ཟེར་ད་ཡོད། ཨེན་ཊྲེན་སི་ལོ་གསུམ་བཞི་མཐུད་མཐུད་སླེབས་དེར་ད། ང་ཚོ་ད་ང་ཚོ་ལཱསི་བེཆ་འགྲོ་རེད། ང་ཚོ་སྒང་འདི་སླེབས་རེད། ང་ཚོ་སྒང་འདི་སླེབས་རེད། བེཆ་བཞི་ཡོད་ང་ཚོ་སྒང་། སྔོན་ཆད་ན་ང་ཚོ་བེཆ་ཡོད་མ་རེད་ད་ཡོད། ད་འོ་དེ་ནི་བཞིན་དུ་ད་དབུ་འཛིན་གྱིས་འདི་བཞིན་ནི་ད་བེཆ་ཡིག་ཚད་བཏང་ཡ་བཟོས་བྱས་རེད། ད་འོ་འདི་ཨེན་ཊྲེན་སི་དེ་ཡོད་ད། ད་གལ་སྲིད་ད་ལོ་ད་མ་ཡིན་ན་སྔོན་མ་ནས་སྔོན་མ་ལོ་ཞིག་ཡོད་ར། འོ་དེ་གི་སྤྱི་ཟླ་ག་ཚོད་ཅིག་ལ་སྨན་རྩིས་ཁང་དབུས་གཞུང་ནས་གསལ་བསྒྲགས་བཏང་གི་ད་སྤུ་གུ་ད་མ་ཡིན། ཨ་ནི་ཡང་ལོ་གཅིག་སྔོན་ལ་གསལ་བསྒྲགས་བཏང་གི་ད་ང་ཚོ་སྤུ་གུ་འདི་ག་ད་མ་ཡིན། སིཊ་འདི་ཡོད། ཨ་ནི་ཚང་མ་གསལ་བསྒྲགས་བཏང་གི་ཁྱོད་ད་ཁྱོད་གལ་སྲིད་འཛུལ་ཡས་ཀྱི་འདོད་པ་ཡོད་ན་ཨ་ནི་ཁྱོད་འདི་བྱེད་དགོས་ད། ཕོམ་ཨེབ་ལའི་བྱེད་དགོས་ད་ཡོད། ད་འོ་འདི་ཨེབ་ལའི་འདི་ག་འདྲ་བྱེད་ལབ་ན་ད་ཁོང་ཚོ་གི་སྨན་རྩིས་ཁང་གི་ཝེབ་པེཇ་ནང་ཡོད། ཕོམ་གང་ཟག་ཡོད་རེད་ཡོད། ཕོམ་གང་ཟག་སོ་སོ་པྲིན་བྱས། ཨ་ནི་མིང་དང་ཕོམ་གང་ཟག་རྒྱག་མཁན་ཞིག་ཡོད་ར། འོ་དེ་རྒྱག་ཨ་ནི་ད་དེ་འདྲ་ཡོད་མ་རེད་ཡ། ད་དེང་སང་ཧ་མ་སོང་། ད་ནེག་སི་ཊི་ག་ཅི་ཡོད་ད་ཧ་གོ་མ་ར། སྔོན་མ་ང་ཚོ་ཡིན་ན་པོ་སི་ཊི་བཏང་དགོས་ད། ཡིན་གཅིག་མིན་གཅིག་སྨན་རྩིས་ཁང་ལ་འབྱོར་དགོས་ད། སྨན་རྩིས་ཡིག་ཚད་ལ་འབྱོར་ནས་ཨ་ནི་གཞི་ནས་ཁོང་ཚོ་གིས་ད་ཨེབ་ལི་ཀེ་ཤན་རྒྱག་མཁན་འདི་ག་སླེབས་སོང་ལབ་ནས་ལིསི་ཊི་སྟོན་གྱི་ར། སྤུ་གུ་ད་ང་ཚོ་ད་100་དང་ག་ཚོད་ཅིག་ཐོན་གྱི་རེད། སྨན་རྩིས་ཁང་ལ་ད་སྨན་སྦྱང་ཡ་ཡིན་ན་ད་ཨེམ་ཆི་བྱས་ན་ནི་སྨན་སྦྱང་དགོས་ར་ཡ། ད་སོ་སོ་ཡང་ཡིག་ཚད་བཏང་དུས་ཁོ་ཚོ་ཨོབ་ཤན་ཡོད། སྨན་སྦྱང་ཡ་ཡིན་རྩིས་སྦྱང་ཡ་ཡིན་ལབ་ནས་ཡོད། སོ་སོ་སྨན་སྦྱང་ཡ་ཡིན་ཤག་ར། ད་ཨེམ་ཆི་བྱས་ལབ་དུས་ཨ་ནི་སྨན་ལ་ཊིག་རྒྱག་དགོས། ད་འོ་དེ་ནོར་ཡ་གལ་ཆེན་པོ་རེད། ག་ཡིན་ལབ་ན་ཁོ་གཉིས་ཡིག་ཚད་གཅིག་པ་རེད་ད་ཡ། དང་ཤོས་ཡིག་ཚད་གཅིག་ཡོད་ར། ཡིག་ཚད་གཅིག་རེད། ཡིན་ནའི་ད་བེད་ཁོ་ལམ་ཁ་བེད་ཁོ་ལོགས་ཀ་རེད། སྨན་དང་རྩིས་ལབ་ན་ཡོད། ད་འོ་འདི་རེད་ཡོད། ད་ཕོམ་རྒྱག་ཚར་ནས་ད་རྒྱག་ཕོམ་རྒྱག་ཡ་ལས་སླ་པོ་རེད། ད་ཕོམ་རྒྱག་སྐྱེལ་ཨ་ནི་ཚར་དུ་ཀྱི་ད་ཡིག་ཚད་བཏང་ཡ་གྲ་སྒྲིག་རེད་ད་ཡོད། ཡིན་ནའི་ད་ཡིག་ཚད་རེད། ད་ཡིག་ཚད་རིམ་པ་ཡོད་མང་པོ་རེད། ད་ཡིག་ཚད་རིམ་པ་ཡོད། ཡིན་ནའི་ཨེ་འདྲ་རིམ་པ་མང་པོ་བྱས་ལས་སླ་པོ་ཞིག་ཡོད། འོ་འདི་རེད། སོ་སོ་ལ་ད་བེ་སིག་ཡག་པོ་བྱས། སོ་སོ་གྲ་སྒྲིག་ཡག་པོ་ཡོད་ན་མི་ཚེ་ལ་ལྷོད་ལྷོད་ཚུད་ཀྱི་རེད། དངོས་གནས་ཁོ་རང་དཀའ་ལས་ཡག་པོ་རྒྱག་མཁན་ཞིག་ཡིན་ན་རེད་ད་ཡོད། ང་ཚོ་སྤུ་གུ་མང་ཆེ་འདིར་ད་བེད་ད་ཞིག་ཡོད། ཁྱོད་ཞིག་ནི་འོ་འགྲོ་ཡོད། འོ་ནི་འགྲོ་རེད། ད་ཡིག་ཚད་དེ་ག་འདྲ་ལབ། དང་ཤོས་ཡིག་ཚད་ཡོད། ཡིག་ཚད་ཉི་མ་གསུམ་བཏང་གི་རེད། སྨན་དང་རྩིས་ཡིག་ཚད་བཏང་མཁན་ཚང་མ་མཉམ་བཏང་གི་རེད། དེ་དུས་ད་སོ་སོ་བེ་སིག་ཅིག་ཡོད། ཡིག་ཚད་དང་ཤོས་ཤིག་དང་འོ་འདི་བེ་སིག་བལྟས་ཡོད། ད་ཡིག་ཚད་དང་ཤོས་ལབ་ན་ཡོད། ད་སེ་ལེག་ཤན་དང་ཤོས་ཤིག་སེ་ལེག་ཤན་གཉིས་ཡོད། ད་སྨན་སྤུ་གུ་ཡིན་ན་ཨ་ནི། ད་སེ་ལེག་ཤན་དང་ཤོས་དེ་ལ་ཡིག་ཚད་གསུམ་ཡོད། ཡིག་ཚད་ཉི་མ་དང་པོ་དེ་ལ་ཡོད། ད་སོ་སོ་བེ་སིག་དེ་བོད་ཡིག་ཡོད། རྟགས་འཇུག་དང་སུམ་ཅུ་པ་ཡིག་ཚད་བཏང་གི་རེད། ད་ གཏམ་རྒྱུད་དང་སུམ་ཅུ་པ་ད་སོ་སོ་ད་འཛིན་གྲྭ་12་ཟིག་བཏང་ཚར་སོང་རེད། སོ་སོ་སྦྱངས་ཚར་སོང་རེད། ད་ཆུང་ཆུང་སྦྱངས་ར་ཡ། ད་འོ་དེ་ལས་སླ་པོ་རུ་ཡོད་རེད་ཡ། ད་ཡིག་ཚད་ད་ཚང་མ་རུ་ལས་སླ་པོ་རེད། ད་གཏམ་རྒྱུད་ད་འདི་བཏང་གི་རེད་ཡ། ཨ་ནི་ཡིག་ཚད་ཉི་མ་དང་པོ་འདི་བཏང་གི་རེད། ཉིན་གུང་རྒྱབ་དེ་ལ་བོད་ཡིག་རྩོམ་རེད། ཨིན་ཇི་རྩོམ་རེད་ཅིག་བཏང་གི་རེད། གཏམ་རྒྱུད་དང་སུམ་ཅུ་པ་བོ་བྲིས་ཡིན། ཨོ་བྲིས་ཡ་རེད། བྲིས་པ་རེད། ཨོ། ད་བེད་ཚང་མ་ཨོན་ལན་འགྲོ་ཡོང་མ་ཚང་མ་ཕར་སླེབས་འོ་ད་ཉིན་ཡོད། ཡིག་རྒྱུགས་ནམ་རྒྱུན་ཡིག་ཚད་བཏང་གི་ཡོད་ནམ་བཏང་ཡ་རེད། ཁོ་ཚོ་དཔེ་ཤེས་ཀོ་ཤན་པེ་པར་གྲ་སྒྲིག་བྱེད་ཀྱི་རེད། ཨ་ནི་ཉིན་གུང་རྒྱབ་དེ་ལ་དེ་བོད་ཡིག་རྩོམ་རེད། ཨིན་ཇི་རྩོམ་རེད། ད་བོད་ཡིག་གི་ཅིག་གལ་སྲིད་དེ་རྩོམ་བྲིས་ཡ་ཅིག་དགོས་པས། སོ་སོ་ཡོད་ཊོ་པིག་བྲིས་རེད། ཕར་རྩོམ་བྲིས་རེད། སང་ཉིན་ཉིན་གུང་དེ་ལ་ཉི་མ་གཉིས་པ་དེ་ལ་འདིར་ཨིན་ཊར་བིའུ་རེད། ད་ཨིན་ཊར་བིའུ་ཕྲུ་གུ་བ་རི་བ་རི་སྐད་བཏང་གི་འདུག་ཕྲུ་གུ་100་ཡོད་ན་200་ཡོད་ན་ཕྲུ་གུ་བ་རི་བ་རི་སྐད་བཏང་གི་འདུག་ད་དྲི་བ་ནོར་བུ་སོ་སོ་མི་ཚེ་ནང་ག་ཡིན་འཛུལ་གྱི་ཡོད། མི་ཚེ་ནང་ག་ཡིན་བདམས་ཀྱི་ཡོད། ཨ་ནི་ད་ཡོད་ར་ད་འོ་འགྲོ་བཏང་གི་རེད། ཨིན་ཊར་བིའུ་ད་སོ་སོ་ད་ཧམ་པ་བཤད་ཡ་རེད། ད་འདི་ཨིན་ཊར་བིའུ་སོ་སོ་འདི་བྱས་རེད་ཡ། ཨ་ནི་འོ་དེ་ཉིན་གུང་རྒྱབ་དེ་ལ་ཨིན་ཇི་ཡིག་ཚད་བཏང་གི་རེད། ཨིན་ཇི་ཡིག་ཚད་ལབ་ན་ད་ཨིན་ཇི་རྩོམ་བྲིས་ཡ་ཡོད་རེད། རྩོམ་བྲིས་ཡ་ཡོད་རེད་དྲན་པ་དེ། ཨིན་ཇི་ད་འོ་འགྲོ་རེད། ཨ་ལས་ཨ་ནི་ཨིན་ཇི་ཡི་ཕབ་སྒྱུར་ཡིག་ཚད་བཏང་གི་རེད། བོད་ཡིག་ནས་ཨིན་ཇི་བསྒྱུར་ཡ་ཡོད་པ། ཨིན་ཇི་ནས་ཕར་བོད་ཡིག་བསྒྱུར་ཡ་ཡོད་པ། ཨ་ནི་བཏང་གི་རེད། ཨ་ནི་ཉི་མ་གསུམ་པ་འདི་ལ་སྤྱིར་བཏང་ཤེས་བྱ་ཡིག་ཚད་བཏང་གི་རེད། ད་སྤྱིར་བཏང་ཤེས་བྱ་ལབ་ན་ད་ཨ་ནི་རོ་ཡ་ཅིག་ད་སྨན་རྩིས་ཁང་བོད་པ་ཨེམ་ཆི་བྱས་ལ་ག་རེ་སྦྱང་དགོས་རེད་ལབ་ཡ་ཅིག་ག་རེ་སྦྱང་དགོས་ལབ་ན་ཨ་ནི་རྒྱུད་བཞི་སྦྱང་ཡ་རེད་འགྲོ་དང་། ཨ་ཅིག་ཡོད་ར་ད་སྨན་རྩིས་ཁང་དབུ་འཛིན་སུ་རེད་འགྲོ་དང་། ཨ་ནི་འགྲོ་ད་སྤྱིར་བཏང་ཤེས་བྱ་ཅིག་ཡོད་ར། འོ་ནི་འགྲོ་བཏང་གི་རེད། དྲི་བ་ལས་སླ་པོ་བྱས་ལན་མ་ཤེས་ན་མ་ཤེས་རེད་ད། འོ་འདི་ཚོ་སོ་སོ་དེ་དྲི་བ་ཕར་ཚུར་སྐད་ཆ་འགྲོ་དྲིས་ནས་སྦྱང་ཡ་འགྲོ་རེད། ཨ་ནི་ཡིག་ཚད་ཉི་མ་གསུམ་འོ་འདི་ཚར། ད་འོ་འདི་ཚར་ནས་ཨ་ནི་ཁོ་ཚོ་ད་རྒན་ལགས་ཚང་མ་ཡི་བརྒྱ་ཆ་བྲིས་ར། འོ་འདི་བརྒྱ་ཆ་ཚང་མ་བདུན་ཕྲག་གཅིག་རུ་འགོར་གི་རེད། རི་ཛལ་ཊི་ཐོན་ཡོང་ཡོད། ད་རི་ཛལ་ཊི་ཐོན་གྱི་རེད། ཁོ་ཚོ་རི་ཛལ་ཊི་འདི་ཨ་ནི་སྨན་རྩིས་ཁང་ཕེ་སི་བུག་པེ་ཇི་ནང་སྟོན་གྱི་རེད། ཨ་ནི་ད་ཕྲུ་གུ་100་དང་ཚོ་གཅིག་ཡོད་ན་ད་བུ་དང་བུ་མོ་ལོགས་ཀ་རེད་ད། བུ་11་མ་གཏོགས་མེད་ན་11་ཚུད་ན་ཚུད་རེད་ད། འོ་འདི་ཡོད་ད་བུ་མང་ལོས་སུ་ད་རག་ལས་ར། ཨ་ནི་བུ་རི་ཛལ་ཊི་འདི་ད་སི་ཊི་11་ཡོད་ན་བུ་དང་པོ་18་བདམས་གི་རེད། བུ་18་བདམས་གི་རེད་ཡོ། ད་བུ་18་ནས་ཚུད་ཡོད་ན་སོ་སོ་སྨན་རྩིས་ཁང་ཡིན་ད་སྒོ་ནས་སྐད་བཏང་གི་རེད། བདུན་ཕྲག་གཅིག་རིང་ལ་ཁྱོད་ཝོག་ཤོབ་ལ་ཤོག་ལབ་རེད་ཡོ། ཝོག་ཤོབ་རེད། བདུན་ཕྲག་གཅིག་དེ་ད་སེ་ལེག་ཤན་གཉིས་ཡོད་རེད་ད། སི་ཊི་11་ཡོད་རེད། བུ་18་བདམས་གི་རེད། ད་ཧི་མ་ལ་ཡ་དང་ཨ་ནི་ལས་བྱེད་སི་ཊི་ཚོ་ལོགས་ཀ་ཁོང་ཚོ་ཚུད་ན་ཚུད་སྐབས་ད་རང་རེད་ཡོ། ད་ནམ་རྒྱུན་གཏན་སློབ་ནང་ལ་འོ་དེ་འདྲ་བཏང་གི་རེད། ཨ་ནི་བུ་18་འདི་ཨ་ནི་ཝོག་ཤོབ་ཁྲིད་རེད་ད་བདུན་ཕྲག་གཅིག་རིང་ལ། ད་ཁོང་ཚོ་ཡི་ག་རེ་ཨེ་འགྲོ་ལབ་གི་རེད་ད། སྔོན་མ་ཡིན་ད་རྒྱུད་བཞིའི་སྐོར་འགྲོ་དང་། ཨ་ནི་ག་རེ་ལབ་དགོས་རེད་ད། རྒྱུད་བཞི་ལ་ག་རེ། རྒྱུད་བཞི་ལ་ད་ལྟ་དེབ་མཐུག་པོ་ཞིག་ཡོད་ལ་ས། ཨ་ལས། འོ་འདི་ད་སྨན་སྦྱང་ཡ་ད་འོ་འདིར་ད་རྒྱུད་བཞི་ལ་དེབ་ཞིག་དཔེ་ཆ་ཞིག་ད་སྨན་གྱི་ཞིག་སི་ལེ་བ་སི་འོ་འདིར། ད་འོ་འདི་རི་ཧི་སི་ཊོ་རི་འགྲོ་དང་། ཨ་ནི་ད་འོ་འགྲོ་དང་ཨ་ནི་རྒྱལ་པོ་འདི་འདྲ་གི་ཧི་སི་ཊོ་རི་འགྲོ་དང་ཨ་འགྲོ་ལབ་གི་རེད་ད། བདུན་ཕྲག་གཅིག་རིང་ཝོག་ཤོབ་ལ་ཡོང་། ཨ་ནི་བདུན་ཕྲག་གཅིག་གི་ཉི་མ་དང་པོ་དེ་ལ་ཤོག་གུ་ཞིག་བྲིས་ཡོད། ད་ལེའུ་ད་རྒན་ལགས་ཁོང་ཚོ་ཡི་གདམ་གི་རེད་ཡོད། ལེའུ་ད་གདམ་ཡོད་ད་ཚེ་ཏག་ཏག་རུ་བྲིས། བདུན་ཕྲག་གཅིག་ནང་ངག་ཐོག་བརྗོད་ཡ་ཡོད་རེད། ང་ཚོ་ད་གསོ་བ་པོ་སྨན་པ་ལ་གཅིག་ཡོད་རེད། པེ་ཇི་གཅིག་གཉིས་གསུམ་བཞི་ཨེ་རེ་རུ་ཞིག་ཡོད་ད། ཨ་ནི་ད་འོ་དེ་སོ་སོ་བེ་ཇི་ལ་རག་ལས་རེད། ཁ་ཤས་ལེའུ་གསུམ་བྱེད་ཀྱི་ཡོད། ཆུང་ཆུང་ཞིག་གསུམ་སྡོམ་བྲིས་ཀྱི་རེད། ད་འོ་དེ་ལ་ཐོན་ཡ་མ་རེད་ཡོད། ད་འོ་དེ་ངག་རྒྱུན་བརྗོད་ཞིག་བྲིས་རེད། བདུན་ཕྲག་གཅིག་ནང་ངག་རྒྱུན་འདི་བརྗོད་ཤོག་ལབ་རེད་ཡོད། ཨ་ནི་ད་བདུན་ཕྲག་གཅིག་རྗེས་ལ་འགོ་ནས་སེ་ལེག་ཤན་ཡིག་ཚད་བཏང་གི་རེད། ད་འོ་འདི་དུ་བྲིས་ཡ་རོ་དེ་ཁྱད་པར་ཞིག་ཡོད་མ་རེད་ཡོད། ཉི་མ་དང་པོ་དེ་ལ་ཉི་མ་དང་པོ་དེ་ལ་འདི་བྱེད་ཀྱི་རེད། ཕལ་ཆེར་ཉི་མ་དང་པོ་དེ་ལ་ཁོང་ཚོ་ཡིས་ད་བདུན་ཕྲག་གཅིག་ནང་ལབ་སྐྱོར་བྱོས་ར། ཊོ་པིག་རྒྱག་རྩིས་བྲིས་ཡོད་རེད་ཡོད། རྒན་ལགས་བཞི་རེ་གཅིག་བྲིས་རེད་ཡོད། ཨ་ནི་སོ་སོ་ཊོ་པིག་རྒྱག་རྩིས་ཨ་ནི་བཞག་ཡོད་རེད། ཨ་ནི་ཊོ་པིག་གཅིག་བྲིས་རེད། ཨེགས་ཊེམ་པོར་སི་པིཆ་རེད་ཡོད། ད་འདི་ང་བཤད་རེད་ཁོས། ད་ཀོན་ཕི་ཌེན་སི་ག་ཚོད་འདུག་ལྟ་ཡ་བྱོས་ཡོད། ཨ་ནི་ད་སོ་སོ་འོ་དེ་ཊོ་པིག་དེ་ངས་གྲ་སྒྲིག་ད་ལབ་ཚར་ར། བདུན་ཕྲག་གཅིག་ཟེར་ན་འོ་དེ་བཤད་རེད་ད། སོ་སོ་ད་ཧམ་པ་བཤད་རེད་ད། དེ་དུས་བྷི་ལེག་བོཌ་བ་བྲིས་ཨེ་ནི་རེ་རེ་ཨེ་ནི་རེ་རེ་འགྲོ་ཡོད་དེ། ཨེ་ནི་བཤད་དེ་ན་100%ཡོད་ར་ཡ། འོ་འདི་ཡིན་ད་ཧམ་པ་བཤད་རེད་ཡོད། ནེག་སི་ཉི་མ་འདི་ལ་འོ་དེ་25%ཡོད་རེད། ཨ་ནི་ནེག་སི་ཉི་མ་འདི་ལ་ཨ་ནི་ངག་རྒྱུགས་སྤྲད་རེད་ད། བདུན་ཕྲག་གཅིག་ག་རེ་སྦྱངས་ད་སོ་སོ་སྦྱངས་མ་སྦྱངས་ད། ད་སྦྱང་ཐུབ་ན་ཨ་ནི་ལེའུ་གང་ཚོད་སྤྲད། ལེའུ་གང་ཚོད་སྤྲད་ན་ཚུར་ཤོར་འགྲོ་རེད། ངས་ནི་བརྒྱ་ཆ་ཡག་པོ་ཡོད་ན། ད་གལ་སྲིད་མ་སྦྱངས་ན་ཨང་ཀི་ཡོད་དང་པོ་ཡིན་ནས་18ཟ་ཡ་ཡོད་རེད། ད་བུ་18ནས་བུ་ག་ཚོད་བུ་བདུན་ཕུད་ད། བུ་བདུན་སྡོད་ཡ་རེད། བུ་བདུན་ཚུད། སེ་ལེག་ཤན་གཉིས་པ་དེ། ད་ང་སོ་སོ་ངག་རྒྱུགས་ཡག་པོ་བརྗོད་བཤད་ཡ་དེ་ཡག་པོ་བཤད་ན། ལྷོད་ལྷོད་ཚུད། གཉིས་ནས་11སྡོད་ཡོད་ན། ག་ན་ན་བུ་ཁ་ཤས་ཡང་ངག་རྒྱུགས་བརྗོད་དཀའ་ལས་ཡོད་འགྲོ་ད་ནི་ཡོད་ར་ཡ། འོ་འདི་ཡིན་ནི་ད་དེ་ཚུད་ཚར་ན་ཨ་ནི་རྒྱུ་ད་མི་འཛིན་ང་ཚུད། ཨེམ་ཆི་ལགས། ལ་སློབ་སྦྱོང་བྱེད་ན་ཡག་པོ་རེད། ད་དམིགས་ཡུལ་ལ་ཡིན་ན་ས་ཆ་ག་པ་ལབ་ན་ད་དམིགས་བསལ་ས་ཆ་ཨེ་འདྲ། ད་ཨེམ་ཆི་ཆགས་ཡ་ལ་ས་ཆ་ཡག་པོ་འགྲོ་ལབ་ན་ད་ཡ། ཨེ་འདྲ་དམིགས་བསལ་འགྲོ་ད་ཡོད་མ་རེད། ད་དང་པོ་སོ་སོ་བསམ་སྟངས་ན་འགྲོ་རག་ལས་རེད་ཡ། ད་ཡིན་ནའི་སོ་སོ་སློབ་སྦྱོང་བྱེད་ས་འགྲོ་རག་ལས་ར་ཡ། ག་ཡིན་ལབ་ན། ད་དྲང་པོ་བཤད་ན་ད་མང་ཆེ་འགྲོ་སྤྱི་ཚོགས་ནང་ལ་མང་ཆེ་སྨན་རྩིས་ཁང་ཡག་པོ་འགྲོ་རྩིས། གཞན་པ་ད་ལྟ་ཝཱ་ར་ཎ་སི་ཡོད་རེད། ལྕགས་པོ་རི་ཡོད་རེད། ལྕགས་པོ་རི་ལ། ལྕགས་པོ་རི་ལ་ནང་ད་ལྟ་ཡན་ད་བོད་ནས་ཡིན་རེད། བོད་ལ་ཡོད་གསོ་བ་རིག་པ་ཡིན་འགྲོ་རེད་ད། ད་ལྟ་ཡོད་ད་ཕ་དེ་ཡོད་སར། ཨིསི་སའིཌ་དེ་ཡོད་སར་ལྕགས་པོ་རི་ལ་ཡོད། གོ་ཡོད་མིན་མིན་ཌི་ཊེལ་ད་ང་ཧ་མ་སོང་ད་ཡིན་ནི། ལྕགས་པོ་རི་ཡོད་རེད། ད་ལྟ་ཀ་ལིང་མོ་ལ་དེ་ཞིག་ག་རེ། སྒང་ཏོག་ལ་ཡང་ང་འདྲའི་གསོ་བ་རིག་པ་གི་ཨིན་སི་ཊི་ཊུ་ཤན་འདྲ་བོ་ཞིག་ཡོད་རེད། ཁོ་ཚོ་རྒྱ་གར་གཞུང་བ་ལ་ཡོད་ཡོད་འདྲ་ད། འོ་འགྲོ་ཡོད་དེ་སྦྱང་ས་ད་ཡོད་མང་པོ་ཡོད་རེད།